བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་4་པ་སྔ་མ་ས་ག་ཟླ་བའི་ཚེས་པ་3་དང་། ཕྱི་ལོ་2016་ལོའི་ཟླ་བ་5་པའི་ཚེས་པ་9་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་དུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། བོད་མདོ་སྨད་མཛོད་དགེ་རྫོང་དུ་བོད་རིགས་བུད་མེད་ཞིག་གིས་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་བའི་ཡིད་སྐྱོའི་གནས་ཚུལ་ཞིག་ཐོན་འདུག། དཔལ་ལྡན་སྲིད་སྐྱོང་མཆོག་ལྡི་ལིར་རྒྱ་གར་གཞུང་གི་ཆེས་མཐོའི་མི་སྣ་ཁག་དང་མཇལ་འཕྲད་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ལ་དྭགས་ཁུལ་གྱི་བོད་མིའི་གཞིས་ཆགས་སྲ་བརྟན་ཡོང་ཐབས་སུ་ས་གནས་ཀྱི་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་ཀྱིས་རྒྱབ་སྐྱོར་འབོད་སྐུལ་ཞུས་འདུག། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་གཞག་གནང་འདུག། གཞི་རིམ་འོག་མའི་དགེ་རྒན་འོས་སྦྱོང་བ་ཚོ་ལ་བྱིས་པའི་ཀློག་རྩལ་ཡར་རྒྱས་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་གནང་བཞིན་པ་རེད་འདུག། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཁ་སང་ཚེས་པ་8་ཉིན་ཉི་ཧོང་གི་ན་རི་ཏ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་འདུག། དེ་ཉིན་གནམ་ཐང་དུ་ཉི་ཧོང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས་ཀྱིས་དབུས་པའི་བོད་དོན་རྒྱབ་སྐྱོར་གནང་མཁན་ཉི་ཧོང་བ་ཁག་ཅིག་དང་། ས་གནས་བོད་རིགས་སོགས་ཀྱིས་དགའ་དད་སྤྲོ་གསུམ་ངང་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་འདུག། ཐེངས་འདིའི་མཛད་འཆར་གཙོ་བོ་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀའི་ནང་དུ་ཚེས་པ་10་ནས་13་བར་དད་ལྡན་མང་ཚོགས་སྟོང་ཚོ་ཁ་ཤས་ཤིག་ལ་སྤྱོད་འཇུག་ཆེན་མོའི་བཀའ་ཆོས་སྩལ་རྒྱུ་ཡིན་པ་རེད། ཨོ་ས་ཀ་ཟེར་ད་གང་ལྟར་ཀྲོག་ཀྱོ་རྒྱལ་ས་ཆེ་ཤོས་དང་པོ་དེ་བྱས། ཨོ་ས་ཀ་དེ་རྒྱལ་ས་གཉིས་པ། ད་གང་ལྟར་ཚོང་འབྲེལ་དང་དེ་ཚོ་བརྩིས་པའི་རྒྱལ་ས་གཉིས་པ་དེ་ཆགས་ཡོད་རེད། དེ་བྱས་ཙང་གི་ད་རེས་དེ་གསུང་ཆོས་ཉི་མ་བཞི་ཞིག་གནང་ཡས་རེད། གསུང་ཆོས་འདི་ད་ལྟ་དེ་International Convention Center ཟེར་ནས་སྤྱིར་བཏང་དེ་རྒྱལ་སྤྱིའི་གི་ཚོགས་འདུ་དེ་འདྲ་མང་པོ་ཚོགས་གནང་གི་ཡོད་རེད། འོ་དེའི་གི་ཚོགས་ཁང་དེ་ནང་ལ་དེ་གསུང་ཆོས་ཉི་མ་བཞི་གནང་ཡས་རེད། དེ་ཉི་ཧོང་ཁོ་རང་ནང་པའི་ལུང་པ་སོང་ཙང་སྔ་མོ་ནས་ད་གདན་འདྲེན་ཞུ་མཁན་མང་པོ་ཅིག་དགོན་པ་དང་བླ་མ་དང་གྲྭ་པ་དེ་འདྲ་སྐྱིད་སྡུག་ཚོགས་པ་དེ་འདྲ་མང་པོ་ཆགས་དུས་སྒང་ལ་ཁོ་རང་ཚོ་གིས་སྐྱབས་མགོན་རིན་པོ་ཆེ་ལ་གསུང་ཆོས་བྱུང་ན་ཉིན་ཕྱེད་ཀ་གཅིག་ཙམ་ནས་མེད་པ་བྱས་ནས་དུས་རིང་དུ་ཅིག་མར་གནང་ཐུབ་ན་ཡག་པོ་འདུག་ཟེར་ནས་སྐྱབས་འཇུག་ཞུས་ནས་བྱེད་སྟངས་འོ་དེ་འདྲ་བྱས་ནས་ད་ལྟ་2015་དང་ཆིབས་བསྒྱུར་གནང་བའི་སྐབས་ལ་འདུག་ཁོ་རང་ཚོ་ཁ་ཤས་སྐྱབས་འཇུག་ཞུས། དེ་ནི་ད་རེས་ང་ཚོ་སྤྱིར་བཏང་གོ་སྒྲིག་ཞུ་མཁན་ད་དོན་གཅོད་ལས་ཁུངས་རང་རེད་དེ། ནི་དེའི་རྒྱབ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཆགས། ད་ལྟ་བར་དུ་གདན་འདྲེན་ཞུ་མཁན་གྱི་གྲྭ་པ་སྐྱིད་སྡུག་ཚོགས་པ་དང་དགོན་པ་ཁག་རེད་ལོ། མགོན་པོ་མཆོག་བཞུགས་སྒར་ཕོ་བྲང་ནས་ཚེས་པ་6་ཉིན་རྒྱལ་ས་ལྡི་ལི་བརྒྱུད་ཉི་ཧོང་དུ་ཆིབས་ཞལ་བསྒྱུར་ཡོད་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་དྲ་རྒྱའི་ཐོག་བོད་མདོ་སྨད་མཛོད་དགེ་ཨ་སྐྱིད་སེ་ར་དགོན་པའི་གླིང་སྐོར་དུ་བོད་རིགས་བུད་མེད་བསོད་ནམས་མཚོ་ཞུ་བ་ཞིག་གིས་རྒྱ་ནག་གཞུང་གི་དྲག་གནོན་གྱི་སྲིད་བྱུས་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་སྟེ་འདས་གྲོངས་སུ་ཕྱིན་ཡོད་པའི་ཡིད་སྐྱོའི་གནས་ཚུལ་ཞིག་བཏོན་འདུག། གནས་ཚུལ་ནང་བསོད་ནམས་མཚོ་ལགས་ཀྱིས་སྤྱི་ཟླ་3་པའི་ཚེས་པ་23་ཉིན་བོད་ནང་གི་ཆུ་ཚོད་12་དང་ཕྱེད་ཀ་ཙམ་ལ་བཟའ་ཟླ་དང་མཉམ་དུ་དགོན་པར་གླིང་སྐོར་ལ་བསྐྱོད་བཞིན་པའི་སྐབས། རང་ཉིད་འཁོར་ཁང་ལ་འགྲོ་རྒྱུ་ཡིན་སྐོར་བརྗོད་དེ་བཟའ་ཟླ་སྔོན་དུ་བཏང་བ་དང་། སྐར་མ་ཁ་ཤས་རྗེས་སུ་བསོད་ནམས་མཚོ་ལགས་ཀྱིས་རང་ལུས་མེར་སྲེག་གནང་ཞིང་། བོད་ལ་རང་དབང་དགོས། གོང་ས་མཆོག་བོད་དུ་ཕྱིར་ཕེབས་དགོས་ཞེས་འབོད་ཚིག་སྒྲོག་ཡོད་པ་རེད་འདུག། དེ་རྗེས་བཟའ་ཟླ་དང་དགོན་པར་ཡོད་པའི་སྤུན་མཆེད་དགེ་འདུན་པ་ཞིག་གིས་དགོན་པའི་བླ་མའི་སར་ཁྱེར་ཡོད་པ་དང་། སྐབས་དེ་དུས་ཀྱང་ཁོང་གིས་འབོད་ཚིག་དེ་ག་རང་ཤུགས་དྲག་གནང་ཡོད་པ་རེད་འདུག། དགོན་པ་ནས་ལམ་སེང་སྨན་ཁང་དུ་འཁྱེར་རྩིས་བྱས་སྐབས་འདས་གྲོངས་སུ་ཕྱིན་ཡོད་པ་རེད་འདུག། རང་ལུས་མེར་སྲེག་གི་གནས་ཚུལ་དེ་ས་གནས་ཉེན་རྟོག་པས་ཤེས་རྟོགས་བྱུང་བ་དང་། ཉེན་རྟོག་པ་རྣམས་སླེབས་ཏེ་སྐུ་ཕུང་རྩིས་སྤྲོད་དགོས་སྐོར་བཤད་ཡོད་འདུག། འོན་ཀྱང་ནང་མི་ཚོས་སྐུ་ཕུང་ཉེན་རྟོག་པའི་ལག་ཏུ་ཤོར་མ་བཅུག་པར་བོད་ལུགས་ལྟར་ཞུགས་འབུལ་བྱས་ཡོད་པ་རེད་འདུག། ཉེན་རྟོག་པས་ཁོང་གི་སྤུན་མཆེད་དགེ་འདུན་པ་ཚུལ་ཁྲིམས་ལགས་འཇུ་བཟུང་བཙན་ཁྲིད་ཐོག་ཉི་མ་8་རིང་བཀག་ཉར་གྱིས་འདྲི་གཅོད་དང་། བསོད་ནམས་མཚོ་ལགས་ཀྱི་བཟའ་ཟླར་འདྲི་གཅོད་ཐེངས་ཁ་ཤས་བྱས་འདུག། ས་གནས་སུ་བོད་མི་རྣམས་ཀྱི་འགྲོ་འདུག་སྤྱོད་གསུམ་ཐོག་ལ་ཧ་ཅང་གི་དམ་དྲག་ཆེན་པོ་བྱེད་བཞིན་ཡོད་པར་བརྟེན། ཡིད་སྐྱོའི་གནས་ཚུལ་འདི་ད་བར་ཕྱི་ཕྱོགས་སུ་ཐོན་ཐུབ་མེད་པ་དང་། དེས་རྒྱ་ནག་གཞུང་གིས་བོད་ནང་དམ་དྲག་བཀག་སྡོམ་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་གསལ་པོ་བསྟན་ཡོད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བཀོད་འདུག། བསོད་ནམས་མཚོ་ལགས་ནི་མཛོད་དགེ་རྫོང་ཨ་སྐྱིད་རྡོ་ཚ་སྡེ་བ་ནས་ཡིན་པ་དང་། རང་ལོ་50་ཙམ་ཡིན་འདུག། ཁོང་ལ་བུ་ཕྲུག་ལྔ་འདུག། ཕྱི་ལོ་2009་ལོ་ནས་བཟུང་བོད་ནང་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་འོག་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་མཁན་ད་བར་ཤེས་རྟོགས་བྱུང་བའི་བོད་མི་144་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་སང་ཉིན་ཚེས་པ་10་ནས་12་བར་རྒྱལ་ས་ལྡི་ལིར་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། མཛད་རིམ་ལྟར་ན་རྒྱ་གར་གཞུང་གི་ཆེས་མཐོའི་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་རྒྱུ་རེད་འདུག། ཡང་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཟླ་བ་འདིའི་ཚེས་པ་1་ནས་5་བར་རྒྱ་གར་བྱང་ཕྱོགས་ལ་དྭགས་སུ་ཆེད་ཕེབས་ཀྱིས་ས་གནས་ཀྱི་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་གནང་སྟེ། བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014་གཙོ་བོ་གྱུར་བའི་བྱང་ཐང་ཁུལ་དུ་ཡར་རྒྱས་གཏོང་རྒྱུའི་ལས་གཞིར་ས་གནས་གཞུང་ནས་ཕྱར་གྲུ་མཉམ་འདེགས་ཀྱིས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་འདུག། བཀའ་བློན་མཆོག་གིས་མངའ་སྡེའི་གཞུང་གི་མཉམ་འབྲེལ་བློན་ཆེན་སྐུ་ཞབས་ཚེ་དབང་རྡོ་རྗེ་ལགས་དང་ས་གནས་འཛིན་སྐྱོང་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་བློན་པོ་བསོད་ནམས་ཟླ་བ་ལགས། ད་ག་ནང་བཞིན་ལ་དྭགས་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་གཙོ་འཛིན་དང་ས་གནས་རྫོང་དཔོན་དང་སྤྱི་ཁྱབ་འཆར་འགོད་པ་སོགས་མི་སྣ་མང་དག་ཅིག་དང་མཇལ་འཕྲད་གནང་འདུག་ད་ག་ནང་བཞིན་བསོད་ནམས་གླིང་གཞིས་ཆགས་དང་བྱང་ཐང་བོད་མིའི་སྐུ་ཚབ་དང་མཉམ་དུ་ཚོགས་འདུ་འཚོགས་པའི་སྐབས། བཀའ་བློན་མཆོག་གིས་བྱང་ཐང་ལས་གཞི་དང་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཕྱི་ལོ་2014སྐོར་ལ་ངོ་སྤྲོད་གནང་བ་དང་། མང་ཚོགས་ཀྱིས་ཀྱང་དཀའ་ངལ་ཁག་ལ་གསན་ཞིབ་གནང་འདུག་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་བྱང་ཨ་རིའི་སྐུ་ཚབ་དོན་གཅོད་དུ་བསྐོ་བཞག་གནང་ཡོད་པ་རེད། གསལ་བསྒྲགས་ལྟར་ན་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཟླ་བ་7པའི་ཚེས་པ་1གམ་ཨ་རིའི་ལས་གཉེར་ཐོངས་མཆན་ནམ་ཐོན་ལ་ལས་བཅར་ཞུ་རྒྱུ་རེད་འདུག་ཨ་ནི་འོས་བསྡུའི་སྔོན་ལ་ཡིན་ནའི་རེད། འོས་བསྡུ་གྲུབ་འབྲས་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡིན་ནའི་རེད། གང་ལྟར་ད་ལྟ་བར་དུ་ད་ལོ་4-5ཅིག་མ་གཏོགས་ཅིག་གིས་བོད་སྤྱི་པའི་དོན་དག་ལས་ཀ་བྱེད་བསྡད་པ་རེད། ཨ་ནི་མ་འོངས་པ་མི་ཚེ་ལྷག་མ་དེ་ད་བོད་སྤྱི་པའི་དོན་དག་ལ་ཡང་ལས་ཀ་བྱས་ཡིན་ཟེར་བྱས་བྱས་ཞུས་པ་ནང་བཞིན་བྱས་ནས། ད་འདིའི་ཡ་ལས་གནས་ཡོད་དང་མེད་ཀྱི་ཁྱད་པར་ཅིག་ཏན་ཏན་ཡོང་གི་ཡོད་རེད། ཨ་ནི་ད་ལྟའི་བར་ལམ་གྱི་ང་ཚོའི་འོས་བསྡུའི་ལས་རིམ་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ད་སྐད་ཆ་མང་པོ་ཅིག་བྱུང་ཡ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ལ་མ་བབས་པ་དང་ཅིག་ཐུགས་འཚབ་གནང་དགོས་ཡ་གི་གནས་ཚུལ་ཞིག་མང་པོ་བྱུང་གི་ཡོད་དུས། ད་ང་ཚང་མ་ལོག་གང་ལྟར་མཉམ་རུབ་ཀྱི་ནུས་པ་བཏོན་ཡ་དེ་ད་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཅིག་བྱང་ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན། ད་སྐུ་ཚབ་དོན་གཅོད་ལས་ཁུངས་ནང་ལོགས་ནས་གལ་ཆེ་ཅིག་ཆགས་བསྡད་ཡོད་རེད། འཛམ་བུ་གླིང་གི་ད་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་ལ་ད་གང་ལྟར་འཛམ་བུ་གླིང་གཡོ་འགུལ་ཐེབས་ཐུབ་ཡས་ཀྱི་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་ད་ཨ་མི་རི་ཀ་ནས་ཡོང་གི་ཡོད་རེད། ལྷག་པར་དུ་རྒྱལ་ས་ཝ་ཤིང་ཊོན་ནས་ཡོང་གི་ཡོད་དུས། དེའི་ནང་ད་ལས་འགན་འདྲ་བོ་དེ་གལ་ཆེ་ཤོས་དེ་ཁ་སང་ད་ངས་ཞུས་ནང་བཞིན་རེད། གཙོ་བོ་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་ནས་ད་ལྟ་ང་ཚོ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཨ་ནི་བོད་པའི་གནད་དོན་དེ་ད་ཚད་མཐོ་པོ་ཅིག་ཆགས་ཐུབ་ཡ་དེ་འདུག་སེ་བྱུང་བ་རེད། ཨ་ནི་གཞན་པ་མང་པོ་ཅིག་གིས་དེ་ནི་རྒྱལ་བ་རིན་པོ་ཆེའི་དབུ་དཔུང་འདེགས་ཞུས་བྱས་ཨ་ནི་དཀའ་ལས་རྒྱབ་དགོས་ཡ་ཚོ་བརྒྱབ་ཡོད་རེད། དེ་ཡིན་དུས་ད་དོན་གཅོད་ཀྱི་ལས་འགན་ནང་ནས་གཙོ་བོ་དེ་ཨ་ནི་གྲོས་ཚོགས་གོང་འོག་གཉིས་ནང་ལ་ཡ་ཨ་ནི་བོད་དོན་རྒྱབ་སྐྱོར་ད་ད་ལྟ་བར་དུ་ཡག་པོ་ཡོད་བསྡད་པ་དེའི་ཐོག་ལ་ཡ་ཨ་ནི་ད་མི་རབས་གསར་པ་དེ་ད་རྙིང་པ་ཚོ་ལ་ཡིན་པ་རེད། ཨ་ནི་ཁོང་ཚོ་ལ་ཡ་ཅིག་འབྲེལ་བ་ཡག་པོ་ཡོད་པའི་ཆ་ནས་ཨ་ནི་ཁོང་ཚོ་ཡོད་པའི་སྒང་ལ་ད་གསར་པ་ཚོ་མཉམ་དུ་འབྲེལ་བ་ག་འདྲ་བཟོ་དགོས་ཀྱི་འདུག་མ་འོངས་པའི་བོད་པའི་གནད་དོན་འདི་ཨ་རིའི་གྲོས་ཚོགས་གོང་འོག་ནང་ལོགས་ལ་ཡ་ཨ་ནི་ཆབ་སྲིད་ཀྱི་རྒྱབ་སྐྱོར་མཚོན་པའི་གི་ཨ་ནི་དཔལ་འབྱོར་རྒྱབ་རྟེན་ད་ལྟ་བར་དུ་ཡ་གང་ཡག་ཡག་བྱུང་བསྡད་ཡོད་རེད། ཨ་ནི་མ་འོངས་པ་དེ་ལ་ཡ་ཅིག་ཤུགས་ཆེ་རུ་འགྲོ་ཞིག་ག་འདྲ་བཏང་ཡ་འདུག་འདི་ད་ལས་འགན་ཆེ་ཤོས་གཅིག་འདི་ཆགས་བསྡད་ཡོད་རེད། དེ་ནས་ད་གཉིས་པ་འདི་གང་ལྟར་ད་ང་ཚོ་སྤྱི་ཚོགས་འགྱུར་འགྲོས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པའི་ནང་ནས་ད་90 གྲངས་ནས་བྱས་ནས་ད་90 གྲངས་སྔོན་ལ་ཡང་བོད་པ་དེ་ཙམ་ཅིག་མང་པོ་མ་རེད། དེ་ནས་ད་བོད་མི་1000་ཕར་བཏང་ཡ་དེ་ནས་བྱས་བྱས་ད་གང་ལྟར་བོད་ཕྱི་ནང་གཉིས་ནས་བོད་མང་པོ་ཅིག་བྱང་ཨ་མི་རི་ཀ་ནང་སླེབས་བསྡད་ཡོད་རེད། ད་ད་ལྟ་གྲངས་ཀ་ངེས་ཅན་ཅིག་ཞུ་ཐུབ་ཀྱི་མི་འདུག་སྟེ། གང་ལྟར་25000་གཡས་གཡོན་ཅིག་སླེབས་བསྡད་ཡོད་རེད། ང་བཙན་བྱོལ་སྤྱི་ཚོགས་ཁྱོན་བསྡོམས་པའི་གི་ད་བོད་པ་105000་ཟེར་ཙམ་པ་དེ་དྲུག་ཆ་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དྲུག་ཆ་གཅིག་ཆགས་དུས་ད་10%་17་གྱི་གཡས་གཡོན་ཅིག་ཡོད་དུས་ཙམ་པ་དེ་གའི་ཚང་མ་ལོག་ལ་ཡང་ད་ང་ཚོ་གཟུགས་པོ་ཐག་རིང་འགྲོ་གི་ཡོད་ནའི་སེམས་ཐག་ཉེ་རུ་ག་འདྲས་བཏང་དགོས་ཀྱི་རེད། བོད་རིགས་སྤྱི་མཐུན་ཚོགས་པ་ཁག་30་ཞུ་ཡ་རེད། ཨ་ནི་དེ་གའི་ཚང་མ་མཉམ་དུ་འབྲེལ་བ་བཞག་ཡ་དང་། ཨ་ནི་ས་གནས་ཀྱི་ད་བོད་རིགས་ཚོ་སྔར་དང་མ་འདྲ་བའི་གི་ད་ཤེས་ཡོན་རེད། འཇོན་ཐང་རེད། གང་ཅིའི་གི་ཐོག་ནས་ཡག་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེ་གའི་གི་ནུས་པ་དེ་ད་ས་གནས་ནས་ཡར་ག་ཚོད་སྤུངས་དགོས་ཀྱི་འདུག་དབུས་ནས་ག་རེ་བྱེད་དགོས་ཀྱི་འདུག་དེ་ཚང་མ་ལ་ང་ཚོ་ཧུ་རུ་བུ་རུ་ཕྱིན་བྱེད་ཐུབ་ཡ་རེད། ཨ་ནི་དེ་ནས་གསུམ་པ་དེ་ད་བོད་པའི་བྱང་ཨ་མི་རི་ཀ་ནང་ཡིན་པ་ཡིན་ནའི་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་གཡུང་དྲུང་བོན་བཅས་པའི་གི་ད་ཆོས་ཚོགས་མང་པོ་ཅིག་འདུ་བྱས་ནས་བཙུགས་བཞག་ཡོད་དུས་ཙམ་པ་ད་དེ་ཚོའི་ནང་ལོགས་ལ་ཨ་ནི་ཆོས་འཆད་ཉན་བྱེད་ཡ་གི་གནས་སྟངས་དེ་ཤུགས་ཆེ་རུ་ག་འདྲས་བཏང་དགོས་རེད། ད་ནང་བཞིན་ཅིག་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་དང་སོ་སོའི་ད་གནས་སྟངས་ཀྱི་འོག་ནས་ཕལ་ཆེར་བོད་རིགས་སྤྱི་མཐུན་ཚོགས་པ་ཁག་30་ཡོད་པའི་ནང་ལོགས་ནས་20་ཙམ་ལ་ཨ་ནི་རེས་གཟའ་སྤེན་པ་དང་ཉི་མ་གི་ད་ཅིག་གི་མདུན་རྒྱུགས་ཀྱི་ད་བོད་ཡིག་གི་འཛིན་གྲྭ་དང་ནང་ཆོས་ངོ་སྤྲོད་དང་དེ་འདྲའི་རིགས་ཅིག་སྤེལ་བསྡད་ཀྱི་ཡོད་རེད། ཡག་ཐག་ཆོད་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདིའི་ཐོག་ལ་ཡ་དབྱར་ཁའི་གུང་སེང་སྐབས་ལ་ཨ་ནི་ཆོས་ཚོགས་ཚོ་མཐུན་རྐྱེན་ཡོད་བསྡད་པའི་འདིའི་སྒང་ལ་ཨ་ནི་ན་གཞོན་ཚོ་ལ་ཡ་ཅིག་ཡང་བོད་ཡིག་ཡར་རྒྱས་བཏང་ཡ་དང་། ནང་ཆོས་ཀྱི་ངོ་སྤྲོད་རེད། ད་ནི་ད་དེ་དང་དེ་མཚུངས་ཀྱི་ཅིག་གང་ལྟར་བོད་པའི་གི་ཆབ་སྲིད་གནས་སྟངས་ངོ་སྤྲོད་བྱེད་ཡ། གང་ལྟར་མི་རབས་གསར་པ་དེ་གས་དེ་གི་ཨ་ནི་མ་འོངས་པ་འགན་ཐུབ་པ་འཁྱེར་ཐུབ་པ་བཟོ་ཡ་ལ་ཡ་ང་ཚོ་ངོས་ནས་འབད་བརྩོན་ག་རེ་བྱེད་དགོས་ཀྱི་འདུག་དེ་ཚོ་རེད། ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་མཁན་ད་གང་ལྟར་ཝ་ཤིང་ཊོན་གྱི་ད་བོད་དོན་རྒྱབ་སྐྱོར་བྱེད་མཁན་ICT ཁོང་ཚོ་གཙོས་པའི་གི་ཨ་ནི་SFT་གི་སློབ་ཕྲུག་ཚོ་ཤུགས་ཆེན་པོ་ཡོད་རེད། ཨ་ནི་དེ་ཚོ་ང་ཚོ་ནུས་པ་མཉམ་སྤུངས་ག་འདྲས་བྱེད་དགོས་འདུག་ཡང་བོད་པའི་སྤྱི་ཚོགས་རང་ནང་ལོགས་ལ་ཡང་གཞུང་འབྲེལ་མིན་པའི་ཚོགས་པ་མང་པོ་ཡོད་བསྡད་པ་དེ་ཚོ་ང་ཚོ་ག་འདྲས་མཉམ་རུབ་བྱེད་དགོས་རེད། ད་འདིའི་ཐོག་ལ་ད་ཁ་སང་སྔོན་མ་ནས་ངས་ཞུ་བསྡད་ཀྱི་ཡོད་པ་ནང་བཞིན་བྱས་ནས་དོན་གཅོད་ལས་ཁུངས་དེ་གཅིག་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་གཅིག་རེད། ཨ་ནི་ད་ནང་བཞིན་བྱས་ནས་ད་བྱང་ཨ་མི་རི་ཀ་ལ་ཡིན་པ་ཡིན་ན་སྤྱི་འཐུས་རྣམ་པ་གཉིས་ཡོད་རེད། ཨ་ནི་བོད་རིགས་ཚོགས་པ་དང་བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོ་ཕྲན་ཁ་དེ་ད་ང་ཚོ་གང་ལྟར་མོ་ཊ་གཅིག་ཨ་ནི་འཁོར་ལོ་བཞི་ནང་བཞིན་བྱས་རྗེས་མཉམ་རུབ་ཀྱི་ནུས་པ་འདོན་ཡ། ཨ་ནི་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་ག་རེ་ཕེབས་ཀྱི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་སྲིད་བྱུས་དང་དེ་འདྲའི་ག་འདྲས་ཡོང་གི་འདུག་ད་འདིའི་ཐོག་ལ་ཡ་ད་ཤུགས་རྒྱག་སྤྱི་བཏང་ལས་ཀ་རྒྱ་ཆེན་པོ་རུ་ཅིག་རེད་ཤག་ཨ་ནི་ལུང་པ་ཆེན་པོ་རེད། གང་ལྟར་གླིང་ཆེན་གཅིག་ནང་ལ་རྒྱལ་ཁབ་གཉིས་མ་གཏོགས་ཡོད་མ་རེད་དེ། ཡིན་ནའི་གཞི་རྒྱ་ཆེན་པོ་ཅིག་འདུག་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ཨ་ནི་དཔལ་ལྡན་སྲིད་སྐྱོང་དང་བཀའ་ཤག་གི་ངོས་ནས་དེ་འདྲའི་ཅིག་ཡིད་ཆེས་བློས་འགེལ་འདྲ་པོ་བྱས་བྱས་འདུག་གནང་། དེ་ལས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། སོ་སོའི་ངོས་ནས་གང་ལྟར་ཅིག་བྱེད་ཐུབ་ཀྱི་རེད་བསམ་བསམ་འདྲ་པོ་ཅིག་དེ་ཏན་ཏན་བསམ་བློ་དེ་ཡོད་པ་རེད། ཨ་ནི་དེའི་སྒང་ལ་ཡང་ད་དེ་བ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཚང་མ་ལོག་ང་འཆམ་ཐག་ཆོད་ཡོད་རེད། དེ་ཡིན་ཙང་ང་ཚོ་ནུས་པ་མཉམ་སྤུངས་བྱེད་ཡ་དེ་འདིའི་སྒང་ལ་ཡང་ཏན་ཏན་ཤུགས་རྒྱབ་ཐུབ་ཀྱི་རེད་བསམ་ཡ་གི་ད་གདེང་ཚོད་ཆེན་པོ་ཞིག་ཡོང་གི་འདུག་དེ་ཡིན་དུས་ད་གནས་སྟངས་ལ་དཔག་པའི་གི་ག་འདྲ་ཆགས་ཀྱི་ཡོད་མེད་ཞུ་ཐུབ་ཀྱི་མ་རེད་དེ། ཡིན་ནའི་སོ་སོའི་ངོས་ནས་འབད་བརྩོན་བྱེད་དགོས་ཡ་དེ་ལྷོད་མེད་ཀྱི་ཐོག་ནས་བྱས་ནས་སུ་སུ་ལ་ནུས་པ་ག་རེ་ཡོད་པ་ཡིན་ནའི་དེ་གས་དེ་སོ་སོའི་ཁེངས་འཛིན་འདྲ་བོ་བྱས་མ་བསྡད་པ་བྱས་བྱས་ཚང་མ་ལོ་མཉམ་དུ་ཁྲིད་ནུས་པ་མཉམ་སྤུངས་བྱས་དེ་ད་གལ་ཆེན་པོ་རེད། ད་དེ་བརྒྱུད་ནས་གང་ལྟར་བོད་ནང་ལ་ཡོད་མཁན་བོད་མི་ཚོའི་འོས་བསྡུའི་ལས་རིམ་གྱི་ཐོག་ལ་ཡང་ཅིག་ཐུགས་འཚབ་འདྲ་བོ་བྱུང་ཡོད་ནའི་ད་གནང་དགོས་ཡ་ཡོད་མ་རེད། ང་ཚོའི་དམངས་གཙོའི་འགྲོ་ལུགས་ཀྱི་ཐོག་ནས་ཏོག་ཙམ་ཐོག་མ་ཤེས་ཡ་སུ་རུ་ན་སྤྱི་ཚོགས་ནང་ད་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས་གནས་ཚུལ་དེ་འདྲ་ཡོང་པ་རེད། ད་ཁོ་བཅོས་ཐབས་གང་ཡང་ཡོད་མ་རེད། མ་འོངས་པ་ད་དེ་མ་ཡོང་ཡང་ང་ཚོ་ག་རེ་བྱེད་དགོས་ལྟ་དགོས་རེད། ད་ལྟ་སྲིད་སྐྱོང་འོས་མི་གཉིས་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་སྒེར་གྱི་འཁོན་འཛིན་རྩ་བ་ཉིད་ནས་ཡོད་མ་རེད། མེད། ཅིག་ལས་ཀ་བྱེད་པའི་སྐབས་ལ་ད་ལྷག་བསམ་རྣམ་དག་གི་ནུས་པ་ཡང་སྤུངས་དགོས་ཡ་དེ་གལ་ཆེན་པོ་རེད། སྒྲིག་འཛུགས་འགྲོ་སྟངས་དང་ཁྲིམས་དང་སྒྲིག་གཞི་མཐུན་པའི་མི་མང་མང་ཚོགས་ཀྱི་གནས་སྟངས་དང་ཚང་མ་དངོས་གནས་དང་མཐུན་པའི་ཐོག་ནས་བྱེད་དགོས་ཡ་དེ་རེད། རྒྱ་ནག་གི་ངོས་ནས་ང་ཚོ་དེ་འོས་བསྡུ་ལས་རིམ་དང་འབྲེལ་བའི་ཐོག་ནས་ཅིག་འགྲིག་མི་འགྲིག་གི་གནས་སྟངས་འདྲ་བོ་ཅིག་མང་པོ་ཅིག་བཏོན་ཡ་བཞག་པ་བཞག་པ་དེ་ཚོ་ཕྲན་ང་དེ་ཅིག་དེ་ལས་གང་ལྟར་ཅིག་ལན་ཅིག་ཐེབས་འགྲོ་གི་ཡོད་རེད། དེ་ཡིན་ཙམ་པ་ཨ་ནི་ང་རང་ངོས་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡིན། ཕ་གིའི་ས་གནས་ཡོད་མཁན་ཚོ་ཡིན་པ་ཡིན་ནའི་ཨ་ནི་ཅིག་མཉམ་རུབ་ད་ལྟ་ནས་ཁོ་རང་ཚོ་ཚུར་འབྲེལ་བ་བྱས་བྱས་མཉམ་རུབ་བྱེད་ཀྱི་ཡིན་ཟེར་ནས་གསུང་མཁན་དེ་ཚོ་ཡག་པོ་ཞེ་དྲག་རེད། ཐུགས་རྗེ་ཆེ། ཨ་ནི་དངོས་སུ་ཕ་གིར་འབྱོར་བའི་སྐབས་ལ་ཨ་ནི་ང་ཚོ་ཞིབ་ཚགས་སྐད་ཆ་ཡོང་གི་རེད། ཨ་ནི་མཉམ་རུབ་ཀྱི་ནུས་པ་བཏོན་རོགས་གནང་ཟེར། ད་གང་ལྟར་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་ཚོ་ང་ཚོ་སྒྲུབ་ཐུབ་ཡག་གི་ཐོག་ལ་ཡ་ཨ་ནི་ནུས་པ་སྤུངས་དགོས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ལ་ཡ་འབད་བརྩོན་ཞུ་གི་ཡིན་ཞེས་ཞུ་བ་ཡིན། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོ་མང་པོའི་རིང་ཞབས་ཞུ་གནང་མྱོང་མཁན་གྱི་མི་སྣ་ཞིག་ཡིན་པ་དང་། འཛིན་སྐྱོང་བཀའ་ཤག་ནས་ཁོང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དོ་ཆོད་པ་ཞིག་ཡོང་རྒྱུའི་ཡིད་ཆེས་གཙང་མ་ཡོད་ཅེས་གསུངས་འདུག་ད་ལྟའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཐོག་དབུ་དཀར་ཚང་སྐལ་རྡོར་ལགས་རྡ་རམ་ས་ལར་ཕྱིར་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ནང་ཞབས་ཞུ་གནང་འཆར་ཡོད་པ་རེད་འདུག་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཏན་སློབ་ནས་ཡིག་རྒྱུགས་གྲུབ་འབྲས་རྩེར་སོན་གྱིས་མ་དི་ར་སི་ཡེ་ཤུའི་མཐོ་སློབ་ནས་དཔལ་འབྱོར་རིག་པའི་ཐོག་ལ་སློབ་གཉེར་གནང་ཡོད་པ་རེད། སྐབས་དེར་པོན་ཌི་ཅེ་རི་ས་གནས་རང་བདེན་ཚོགས་ཆུང་གསར་འཛུགས་ཀྱི་དྲུང་ཆེའི་ལས་ཁུར་ཞུས་པ་དང་། ནཱི་ཇི་རི་ཡ་དང་བོད་རིགས་སློབ་ཕྲུག་མཐུན་ཚོགས་ཀྱང་གསར་འཛུགས་ཀྱིས་དེའི་དྲུང་ཆེ་ཡང་གནང་འདུག་དེ་རྗེས་མདོ་སྨད་དབུས་རྒྱུན་ལས་ཀྱི་དྲུང་ཆེ་གནང་བ་དང་། སྐབས་12་དང་13། 14། 15་བཅས་ཀྱི་བོད་མི་མང་མདོ་སྨད་སྤྱི་འཐུས་སུ་བདམས་ཐོན་བྱུང་བ་དང་། སྐབས་14་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཡུན་ཕྱེད་ཀའི་ཚོགས་གཙོ་དང་། སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོའི་ལས་ཁུར་ཞུས་ཡོད་པ་རེད། སྤྱི་འཐུས་གནང་རིང་སྔོན་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་ཚོགས་མི་ཐེངས་མང་པོ་གནང་བ་དང་། ལོ་མང་རིང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་གི་ངེས་སྟོན་པ་ཡང་གནང་འདུག་ཁོང་གིས་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་གནང་ཐུབ་པ་བྱུང་ཡོད། ད་ནང་བཞིན་འདི་ལོའི་བཙན་བྱོལ་བོད་མིའི་འོས་བསྡུའི་ལས་རིམ་ནང་སྲིད་སྐྱོང་གི་འོས་མི་ཞིག་ཀྱང་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ས་རཱ་མཐོ་རིམ་སློབ་གཉེར་ཁང་དུ་འགྲོ་བཞིན་པའི་གཞི་རིམ་འོག་མའི་དགེ་རྒན་འོས་སྦྱོང་བ་མི་གྲངས་19་ལ་ཚེས་པ་7་ནས་11་བར་ཉི་མ་ལྔའི་རིང་བྱིས་པའི་ཀློག་རྩལ་གོང་མཐོར་གཏོང་ཐབས་ཀྱི་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲེ་.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་4་རེས་གཟའ་མིག་དམར་རེས་འགྲོགས་ཟླ་སྐར་མགོ་དང་སྤྱི་ཚེས་10་ཡིན་ཅིང་འབྱུང་འཕྲོད་ནི་མེ་རླུང་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་རིམ་གྲོ་དང་ལྷ་གསོལ་བྱེད་པ་དང་ལྷག་པར་དུ་མདོས་དང་ཟོར་འཕེན་པ་དང་སྔགས་བཏོན་པར་བཟང་། དེ་བཞིན་སྒྱུ་རྩལ་སྦྱང་བ། བུ་ལོན་ལེན་པ། ཁང་པ་རྙིང་པ་སོགས་ཤིང་སྒོ་བཙུགས་པ། ཁྱི་སོགས་སྒོ་ཕྱུགས་གསོ་བ། ཆུ་རགས་བཟོ་བཅོས་བྱེད་པ་དང་ཡུལ་གསར་དུ་འཛིན་པ་སོགས་ལ་བཟང་བ་ཡིན། ལྷག་པར་ལོ་རྟགས་རྟ་སྦྲུལ་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ལམ་འགྲོ་ཆེ་བའང་སྲིད། འོན་ཀྱང་དམག་གི་གནམ་སྒོ་ཡིན་པས་རྩོད་རྙོག་ལས་དང་ཁ་མཆུ་ཞུ་གཏུག་བྱེད་ཡ་སོགས་ལ་འཛེམ། དམིགས་བསལ་བྱ་སྤྲེལ་ལོ་པའི་གཤེད་གཟའ་ཡིན་པས་རྩོད་རྙོག་སོགས་ལ་འཛེམ་པ་གནང་གལ་ཆེ་བ་ཡིན། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་4་པའི་ས་ག་ཟླ་བའི་ཚེས་5་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་ལག་དང་སྤྱི་ཚེས་11་ཡིན་ཅིང་འབྱུང་འཕྲོད་ནི་ཆུ་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་སྨན་སྦྱོར་བྱེད་པ། ཁ་མཆུ་དང་རྩོད་རྙོག་སོགས་འདུམ་འགྲིག་བྱེད་པ། ཁྱིམ་གསར་འཛིན་པ། བསྟན་བཅོས་རྩོམ་པ། ཤེས་བྱ་ཡོན་ཏན་རིགས་གསར་དུ་སྦྱང་འགོ་བཙུགས་པ། གཡང་སྒྲུབ་དང་ནོར་ལྷར་མཆོད་པ། ཚེ་དབང་ཚེ་སྒྲུབ་བྱེད་ཅིང་ཚོང་ལས་འགོ་འཛུགས་བྱེད་པ། ཁྱིམ་སྤོ་བ་དང་བཟོ་བཅོས་བྱེད་པ། ལས་རོགས་དང་ཚོང་ཤག་སོགས་གསར་དུ་བསྟེན་པ་བཅས་ལ་བཟང་བ་དང་། ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་བཟང་བའང་སྲིད། དེ་བཞིན་ཀླུ་ཐེབས་ཀྱང་འཁེལ་བཞིན་འདུག་པས་ཀླུ་བསང་ཀླུ་གཏོར་སོགས་གཏོང་བ་བཟང་བ་ཡིན། འོན་ཀྱང་གཉན་གྱི་གནམ་སྒོ་ཡིན་པས་དགའ་ཉེ་སྤུན་སོགས་བར་ལ་དགའ་སྟོན་བྱེད་པར་ངན་པ་ཡིན། ཐུགས་རྗེ་ཆེ།